རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་ལ་ཡ་རྒྱ་ནག་གཞུང་ནས་བོད་ཀྱི་ཆོས་ཕྱོགས་ཀྱི་མི་སྣ་ཁྱད་པར་བ་ཁག་ཅིག་ལ་ཡ་མིག་རྟགས་རྒྱག་དགོས་དོན་ག་རེ་རེད་ཅེས་པའི་བརྗོད་གཞིའི་ཐོག་ལ་ཡ་གླེང་མོལ་ཞུ་གི་ཡོད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡིན། ཐུགས་རྗེ་གནང་། ང་ཚོས་ཉེ་བའི་ལོ་རྒྱུས་ནང་མར་ཅིག་བལྟས་པ་ཡིན་ན། བོད་ནང་ལ་ཡ་དགོན་པ་དང་སློབ་གྲྭ་རེད། དེ་བཞིན་གྱི་སྨན་ཁང་བཙུགས་གནང་མཁན་དང་དྭ་ཕྲུག་གསོ་སྐྱོང་དང་རྒས་གསོ་ཁང་བཙུགས་གནང་མཁན་རེད། ཁོར་ཡུག་སྲུང་སྐྱོབ་ལ་སོགས་པའི་གི་སྤྱི་ཚོགས་ཞབས་ཞུའི་ཕྱག་ལས་རླབས་ཆེན་གནང་བསྡད་མཁན་ད་ཅིག་དང་ལྷག་པར་དུ་མང་ཚོགས་ལ་ཡ་སེམས་འགུལ་ཧ་ཅང་ཤུགས་ཆེན་པོ་སྤྲད་ཐུབ་མཁན་གྱི་ཨ་ནི་མཁན་བླ་སྤྲུལ་རེད། དགེ་བཤེས་ལ་སོགས་པའི་གི་ཆོས་ཕྱོགས་ཀྱི་མི་སྣ་ཁག་ཅིག་ལ་ཡ་རྒྱ་ནག་གཞུང་གིས་དམིགས་བསལ་གྱི་རྟགས་བརྒྱབ་ནས་དང་པོ་འཛིན་བཟུང་བཙོན་འཇུག་དང་དེ་ནས་ནི་བཙོན་ཁང་ནང་ལ་ཡ་སྡུག་སྦྱོང་མནར་གཅོད་རེད། མཐའ་མ་ད་མེད་པ་བཟོ་གི་ཡོད་པ་དེ་ཨ་ནི་ལོ་རྒྱུས་རང་ནས་ཁ་གྲག་ཡོང་གི་ཡོད་རེད། དཔེར་ན་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་མཆོག་རེད། གུང་ཐང་རིན་པོ་ཆེ་རེད། མཁན་པོ་འཇིགས་མེད་ཕུན་ཚོགས་ལགས་རེད། དེ་བཞིན་གྱི་བྱ་བྲལ་རིན་པོ་ཆེ་ད་ཉེ་ས་ནས་ཟླ་བ་འདིའི་ཚེས་12་ཉིན་དེ་ལ་ཡ་རྒྱ་ནག་གཞུང་གིས་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་བཀྲོངས་ཡོད་པའི་གནས་ཚུལ་ཆགས་ཡོད་རེད། ད་དུང་ཡིན་པ་ཡིན་ནའི་ད་བང་རི་རིན་པོ་ཆེ། འཇིགས་མེད་བསྟན་འཛིན་ཉི་མ་མཆོག་དང་སྤང་རི་ནའམ་སྤྲུལ་སྐུ་ཕུར་བུ་ཚེ་རིང་ལགས། ད་ཆོས་ཕྱོགས་ཀྱི་མི་སྣ་ཁྱད་པར་བ་ཁག་ཅིག་རྒྱ་ནག་གཞུང་གི་བཙོན་ཁང་ནང་ལ་ཡ་ལྷག་ཡོད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། བང་རི་རིན་པོ་ཆེ་ལྟ་བུ་ཡིན་ན་ད་ཅིག་ལོ་19་གི་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཏང་ཡོད་རེད། སྤྲུལ་སྐུ་ཕུར་བུ་ཚེ་རིང་ལགས་ཨ་ནི་ཅིག་ལོ་8་དང་ཕྱེད་ཀ་གི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་རེད། ད་རིན་པོ་ཆེ་ཁོང་རྣམ་པ་གཉིས་ལ་སོགས་པའི་གི་ད་ལྟ་ཆོས་ཕྱོགས་ཀྱི་གནད་ཡོད་མི་སྣ་དེ་གས་དེ་རྒྱ་ནག་གཞུང་གི་བཙོན་ཁང་ནང་ལ་ཡ་ད་དུང་ཡང་ལྷག་ཡོད་དུས་ད་ཁོང་ཚོའི་གནས་སྟངས་དེ་ག་འདྲ་ཅིག་ཆགས་ཀྱི་རེད་དགོངས་ཀྱི་ཡོད་ན། ལགས། ད་འདི་ཅིག་བཤད་ཁག་པོ་ཅིག་ཆགས་ཀྱི་འདུག་ད་དམིགས་བསལ་དེ་ག་རེ་རེད་ཟེར་ན། དཔེར་ན་བང་རི་རིན་པོ་ཆེ་འདྲ་བོ་ཆ་བཞག་པ་རེད་ཞེ་ན། ད་ཁོ་རང་ཐོག་མ་དེ་ལ་2002་ལ་ཨ་ནི་ལོ་2་ནར་འགྱངས་པའི་སྲོག་ཐོག་ཉེས་པ་བཏང་བྱས། འདིའི་གཞུག་ལ་2003་ནང་ལོགས་ལ་ཚེ་བཙོན་ཉེས་པ་མར་ཕབ་བྱས། དེ་ནས་ཅིག་ད་འདིའི་རྗེས་ལ་ཨ་ནི་ཁོང་ལ་ལོ་20་ཁྲིམས་ཆད་ཉེས་པ་བཏང་རེད། ད་ལོ་20་དེ་ཨ་ནི་ཕྱིས་སུ་ཨ་ནི་ཡང་ལོ་1་ཉུང་རུ་བཏང་བྱས། གང་བྱས་ད་བང་རི་རིན་པོ་ཆེ་འདྲ་བོ་ཆ་བཞག་པ་རེད་ཞེ་ན་ལོ་19་གི་ཁྲིམས་ཐག་འདུག་སེ་བྱས་ནས་ད་ད་ལྟ་བཅད་དགོས་བྱུང་བསྡད་ཡོད་རེད། ད་དཀའ་ངལ་ག་རེ་ཆགས་ཡོད་ལབ་ན། ད་ལོ་ཁ་ཤས་ཅིག་འགྲོ་རེད། ང་ཚོ་ལ་དཔེར་ན་ཆ་བཞག་ན་ཕྱི་ལོགས་ལ་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ལས་ཀ་བྱེད་མཁན་མང་པོ་ཅིག་ལ་ད་དུང་གི་བང་རི་རིན་པོ་ཆེ་གི་ད་ད་ལྟ་གནས་སྟངས་ག་རེ་ཡོད་མེད། བཙོན་ཁང་ནང་ལོགས་ལ་ཁོ་རང་འདུག་སེ་བྱས་ནས་ད་སྐུ་གཟུགས་གསལ་ཐང་ཡོད་མེད་ད་འདི་གའི་གནས་ཚུལ་འདི་ད་ལོ་ཁ་ཤས་ཤིག་འགྲོ་རེད། ང་ཚོ་གནས་ཚུལ་རྩ་བ་ཉིད་ནས་བྱུང་ཡོད་མ་རེད། ད་སྤྲུལ་སྐུ་ཕུར་བུ་ཚེ་རིང་རིན་པོ་ཆེ་འདྲ་བོ་ཅིག་ཆ་བཞག་པ་རེད་ཞེ་ན། ཨ་ནི་2014་ནང་ལོགས་ལ་ང་ཚོས་གནས་ཚུལ་བྱུང་ཡ་ལ། ཨ་ནི་ཁོང་བཙོན་ཁང་ནང་ལོགས་ལ་ཧ་ད་བོད་མི་ཞིག་གིས་ཁོ་རང་མཐོང་ཤག་ཨ་ནི་སྐབས་དེ་དུས་ཙམ་པ་ལ་ཨ་ནི་པར་རིས་དེ་འདྲ་ད་གས་རྒྱབ་ཡ་བྱུང་མི་འདུག་དེ་ནས་ད་ཁོང་གིས་གསུང་ཡ་ཁོང་ད་ཁོ་རང་ཁོང་མཐོང་མཁན་གྱི་ད་བོད་མི་དེ་གིས་གསུང་ཡ་ལ། ཨ་ནི་རིན་པོ་ཆེ་གི་ཨ་ནི་སྐུ་གཟུགས་ཧ་ཅང་གི་སྐྱོ་བོ་ཆགས་ཤག་ད་བས་སྔར་དང་མི་འདྲ། 2009་ནང་ལོགས་ལ་ཁོ་རང་ཁྲིམས་ཐག་བཅད་རེད། ལོ་8་དང་ཕྱེད་ཀ་ད་ལོ་ཁ་ཤས་ནང་ལོགས་ལ་ཁོ་རང་གི་སྐུ་གཟུགས་ཧ་ཅང་སྐྱོ་བོ་ཆགས་བྱས། ཨ་ནི་ཅིག་ཁོ་རང་གི་ཅིག་ཞལ་ལ་ཅིག་ལྟ་བར་ཞི་གནས་ཀྱི་ཨ་ནི་ཅིག་ཏོ་ད་ག་ལ་བར་ཁ་ན་ཚ་མང་པོ་ཅིག་ཡོད་པ་དེ་གསལ་བོ་རེད་ཤག་ལ་འདི་ཚོ་ང་ཚོ་གནས་ཚུལ་བྱུང་སོང་། ད་འདི་མ་གཏོགས་ཨ་ནི་ཁོང་རྣམ་པ་གཉིས་སྒང་ལ་ད་ད་ལྟའི་གནས་སྟངས་ག་རེ་ཡོད་མེད་དེ་འདྲས་ད་གནས་ཚུལ་ཅིག་ཞིབ་ཕྲ་འདྲ་བོ་ཅིག་ད་དུང་གི་བྱུང་ཐུབ་མི་འདུག་ཨ་ནི་ད་འདི་ང་ཚོས་ཀྱི་སེམས་འཚབ་བྱེད་བསྡད་ཡོད། ད་འདི་རྒྱུ་མཚན་ག་རེ་ལབ་ནས་ང་རང་ཚོ་གི་འདུག་སེ་ཚོད་དཔག་རྒྱབ་པ་རེད་ཞེ་ན། ཨ་ནི་ད་ག་ནང་བཞིན་ད་བར་དུ་རྒྱ་ནག་གཞུང་གི་བཙོན་ཁང་ནང་ལོགས་ལ་ཨ་ནི་ཆབ་སྲིད་བཙོན་པ་ལ་ཁོ་རང་ཚོ་གི་ཅིག་སྲིད་ཇུས་ལག་བསྟར་བྱེད་སྟངས་དང་འདི་གས་ལ་ཅིག་ལྟ་བསྡད་དུས་ཙམ་པ་ཨ་ནི་ཅིག་དངོས་གནས་སེམས་འཚབ་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་ཛ་དྲག་གི་གནས་སྟངས་ཅིག་ཉག་ཕྲ་པོ་ཞེ་པོ་ཅིག་སླེབས་ཡོད་པ་འདི་ང་ཚོས་ཀྱི་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ཅིག་ལོ་ཁ་ཤས་རྗེས་ལ་ཅིག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་འདུག་དགོངས་པ་རྫོགས་ཡ་གི་གནས་སྟངས་ཆགས་རྒྱུ་འདི་ཨ་ནི་བང་རི་རིན་པོ་ཆེ་དང་སྤྲུལ་སྐུ་ཕུར་བུ་ཚེ་རིང་རིན་པོ་ཆེ་ལ་ཅིག་ཆགས་ཐུབ་མ་རེད་ལབ་ནས་ཞུ་ཐུབ་མ་རེད་བསམ་གྱི་འདུག་ད་འདི་ཆགས་སྲིད་ཀྱི་རེད་བསམ་གྱི་འདུག་ལགས། ལགས་ལགས་སོ། ཚེ་རིང་མཚོ་མོ་ལགས། ད་ལྟ་རྒྱ་ནག་གཞུང་ནས་ད་ཅིག་བོད་ཀྱི་ཆོས་ཕྱོགས་ཀྱི་མི་སྣ་འདི་གའི་དེ་ལ་ཡ་ཞེད་སྣང་སྐྱེ་དགོས་ཡ་དང་ཁོང་ཚོ་ལ་ཡ་མིག་རྟགས་རྒྱག་དགོས་ཡ་དེ་ ཅིག་ག་རེ་རེད་དགོངས་ཀྱི་ཡོད་ན། ད་དེ་སྤྱིར་བཏང་ནས་རྒྱ་ནག་གཞུང་གིས་དང་པོ་བོད་བཙན་འཛུལ་བྱེད་དུས་ནས་བཟུང་ནས་ཁོ་རང་ཚོས་ཀྱི་ཅིག་སྲིད་ཇུས་འཁྱེར་སྟངས་དེ་སྲིད་ཇུས་ཅིག་མར་ཕབ་དུས་ཡིན་ནའི་གཏན་འབེབས་བྱེད་དུས་ཡིན་ནའི་རེད། ད་ག་ནས་སྲིད་ཇུས་ལག་བསྟར་བྱེད་དུས་ཡིན་ནའི་རེད། ཅིག་དུས་མར་ལྟ་སྡོད་དུས་ཙམ་པ་ལ་གསལ་པོ་རེད། རྒྱ་ནག་གཞུང་འདྲ་བོ་ཆ་བཞག་པ་རེད་ན་ང་ཚོའི་གཞུང་ལས་ཀ་བྱེད་མ་ཤེས། ཁོ་ཅིག་དམར་ཤོག་ཚོགས་པས་ཁོ་རང་གི་དབང་ཆ་གཅིག་སྡུད་གཅིག་གྱུར་ཁོ་རང་ཅིག་བྱས་ནས་ད་ལྟ་ད་བར་དུ་འདུག་བྱས་ནས་བོད་ལ་ད་ཁོ་རང་ཚོ་གིས་འདུག་བྱས་ནས་སྲིད་ཇུས་མར་ལག་བསྟར་བྱེད་བསྡད་ཡོད་རེད། དེ་ལ་ལྟ་དུས་ཨ་ནི་ཅིག་སྤྱིར་བཏང་ནས་ང་ཚོ་བོད་ནང་ལོགས་ལ་ཨ་ནི་ད་རྒྱ་ནག་བཙན་འཛུལ་བྱས་ནས་རྗེས་ལ་ཨ་ནི་བོད་པའི་གི་ས་ཁུལ་ནང་ལོགས་ལ་ད་རིག་གཞུང་དང་སྐད་ཡིག་དང་ཨ་ནི་ཡུལ་སྲོལ་གོམས་གཤིས་དེ་གས་མང་པོ་ཅིག་ད་རྡོག་རོལ་དང་ཉམས་ཆག་འགྲོ་བསྡད་ཡོད་རེད། བོད་པའི་གི་སྲོལ་རྒྱུན་གྱི་ད་རིག་གནས་མང་པོ་ཅིག་ཉམས་ཆག་འགྲོ་བསྡད་ཡོད་རེད། དེ་གས་དེའི་ནང་ལོགས་ལ་ཨ་ནི་ང་ཚོ་ལྟ་དུས་ཨ་ནི་ཅིག་དགོན་པ་ཁག་ནས་ད་གྲྭ་བཙུན་ཡིན་ནའི་རེད། ད་ག་ནང་བཞིན་གྱི་ཡང་ཆོས་ཕྱོགས་ཐོག་ནས་མཁས་དབང་མི་སྣ་ཁག་དང་དངོས་གནས་ཅིག་སྤྱི་ཚོགས་འགོ་ཚུགས་མཁན་དམིགས་བསལ་ཅིག་ཨ་ནི་མི་མང་རང་ནས་ས་གནས་མི་མང་རང་ནས་དད་པ་དང་བརྩི་བཀུར་ཡོད་པ་བྱས་ཨ་ནི་ཅིག་གང་ནས་ཐོག་ནས་ཅིག་རིན་པོ་ཆེ་འདྲ་བོ་ཅིག་ནས་རེད། ཅིག་གིས་མར་ཅིག་གསུང་དུས་ཚང་མ་མི་མང་གིས་འདི་ལ་དངོས་གནས་ཁོ་རང་ད་ཆ་100%་སོ་སོ་གི་ཡིད་ཆེས་བྱས་ནས་ཅིག་ལག་བསྟར་བྱེད་ཡ་ད་དེ་འདྲས་ཀྱི་ཨ་ནི་ལས་འགུལ་མང་པོ་ཅིག་ཨ་ནི་ད་ཅིག་ཁོ་རང་ཚོ་གིས་བརྩམས་དང་བརྩམས་བཞིན་པ་རེད། ཨ་ནི་མང་པོ་ཅིག་དེའི་རྐྱེན་གྱིས་ཨ་ནི་བཙོན་ཁང་ནང་ལ་འགྲོ་དགོས་ཡ་ད་རྒྱ་ནག་གཞུང་གིས་མནར་གཅོད་བྱེད་བྱས་ཨ་ནི་ཅིག་སྡུག་བསྔལ་མང་པོ་ཅིག་སྤྲད་ཡ་དེ་འདྲའི་གནས་ཚུལ་ཆགས་ཡོད་རེད། འདི་རྒྱ་ནག་གཞུང་གིས་རྒྱ་ཆེ་ས་ནས་ཁོ་ཚོས་ཀྱིས་ཨ་ནི་ཅིག་ད་ག་ལབ་དགོས་རེད། ཆོས་ཕྱོགས་ཀྱི་མི་སྣ་ཁག་མང་པོ་འདི་ཨ་ནི་བོད་མིའི་ནང་ལོགས་ལ་ཁོ་རང་ཚོ་ལ་བརྩི་བཀུར་བྱེད་མཁན་དང་དད་པ་བྱེད་མཁན་མང་པོ་ཅིག་ཡོད་དུས་ཨ་ནི་རྒྱ་ནག་གཞུང་གིས་འདི་ཁོ་རང་ཚོ་གི་དབང་ཆ་གཅིག་གྱུར་ཐོག་ནས་ད་ལག་བསྟར་བྱེད་ཡ་ལ་ཉེན་ཁ་ཅིག་མཐོང་གི་ཡོད་རེད། ཨ་ནི་འདི་ཉེན་ཁ་མཐོང་དུས་ཨ་ནི་ཅིག་ཁོ་ཅིག་ཆབ་སྲིད་ཐོག་ནས་ཅིག་གནས་ཚུལ་གལ་རྙོག་དྲ་མེད་ན་གི་ཨ་ནི་ཅིག་འདི་ལ་མིང་གང་བྱུང་མང་བྱུང་བཏགས་བྱས་མ་ཉེས་ཁ་གཡོག་བྱས་བྱས་ཨ་ནི་ད་ག་ནང་བཞིན་དམིགས་བསལ་འདི་ཁོ་ཚོས་ཀྱིས་ག་བྱེད་ཀྱི་འདུག་ལབ་ན་རྒྱ་ནག་གཞུང་གིས་ད་ལྟའི་ད་འཇིགས་སྐུལ་རིང་ལུགས་དང་དེ་འདྲའི་སྒང་ལ་ཁྲིམས་མང་པོ་ཅིག་བཟོས་བསྡད་ཡོད་རེད། ད་ལྟ་དམིགས་བསལ་འདི་ཁོ་ཚོས་ཀྱི་དམིགས་ཡུལ་འདི་ཨ་ནི་བོད་པའི་གི་ཨ་ནི་བླ་ཆེན་ཁག་དང་ཨ་ནི་ཅིག་དངོས་གནས་ཆོས་ཕྱོགས་ཀྱི་མི་སྣ་མཁས་དབང་ཁག་མང་པོ་ཅིག་གིས་མི་དེ་ཚོ་འདི་གས་དེ་ནག་པོ་བཟོ་ཡ་གི་ཁོང་ཚོས་ཀྱི་ད་ཅིག་སྲིད་ཇུས་ངན་པ་དེ་འདྲས་ཨ་ནི་ད་ལོ་མང་པོ་ཅིག་ཁོང་ཚོས་ལག་བསྟར་བྱས་རེད། འདི་དང་འབྲེལ་བ་ཆགས་དགོས་རེད་བསམ་གྱི་འདུག་ལགས། ལགས་ལགས་སོ། མུ་མཐུད་བཀའ་འདྲི་ཞུ་ཡ་ལ་ཡ་ད་ལྟ་རྣམ་པ་ཚོ་ད་ནམ་རྒྱུན་ནས་ཕྱག་ལས་གནང་བསྡད་ཡོད་རེད། ལྷག་པར་དུ་ཉམས་ཞིབ་ཀྱི་བརྒྱུད་རིམ་ནང་ལ་ཡ་ད་ལྟ་བོད་ཀྱི་ད་ཅིག་ཆོས་ཕྱོགས་ཀྱི་མི་སྣ་རྣམ་པའི་གི་ཕྱག་ལས་གནང་ཕྱོགས་འདི་ལ་ཡང་ཅིག་མཐུན་པའི་ཆ་ཅིག་ག་རེ་གཟིགས་ཡོད་ན། ལའོ། ད་ཆོས་ཕྱོགས་མི་སྣ་ནང་ལོགས་ལ་ད་ང་ཚོས་ཀྱི་ད་བར་དུ་ད་ལྟ་འཛིན་བཟུང་བྱས་ཡོད་པ་ལའོ། ད་ཁོང་རྣམ་པ། འཛིན་བཟུང་བྱས་ཚར་རྒྱུ་འདུག་ཟེར་བ་ལའོ། ད་དུས་ང་ཚོ་ལྟ་དུས་དུས་ཨ་ནི་མང་ཆེ་ཅིག་དཔེར་ན་སྤྲུལ་སྐུ་ཕུར་བུ་ཚེ་རིང་རིན་པོ་ཆེ་འདྲ་བོ་ཅིག་ཆ་བཞག་པ་རེད་ཞེ་ན། ཁོང་གིས་ཨ་ནི་ཅིག་བོད་པའི་གི་ཁོ་རང་ས་ཁུལ་ནང་ལོགས་ལ་ཨ་ནི་ཅིག་གྲྭ་བཙུན་འདི་ཚོ་གི་བདེ་དོན་ཆེད་དུ་ཨ་ནི་ཕྱག་ལས་མང་པོ་གནང་ཤག་ཨ་ནི་ད་ག་ནང་བཞིན་ཨ་ནི་དགོན་པ་དེ་འདྲ་བཙུགས་བྱས་བཙུན་མའི་གི་བཙུན་དགོན་དེ་འདྲ་ཁ་ཤས་ཅིག་བཙུགས། ཨ་ནི་འདི་འདྲ་བྱས་བྱས་ཨ་ནི་དམིགས་བསལ་ཨ་ནི་བོད་པའི་གི་སྐད་ཡིག་དང་རིག་གཞུང་འདི་ཚོ་ཨ་ནི་ཆོས་དང་འདི་གས་དེ་མི་ཉམས་རྒྱུན་འཛིན་བྱེད་ཡ་ཆེད་དུ་ཁོ་རང་གི་ཕྱག་ལས་མང་པོ་གནང་ཤག་ཨ་ནི་ད་ག་ནང་བཞིན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཁོ་རང་ཆ་བཞག་པ་རེད་ཞེ་ན་གི་ཕྱག་ལས་ད་དཔེ་རླབས་ཆེན་གྱི་ཕྱག་ལས་ལ་བཤད་དགོས་རེད་བ། མི་ད་ཅིག་དཀའ་ངལ་མང་པོ་ཅིག་གི་འོག་ལ་རྒྱ་ནག་གཞུང་གི་ཆབ་སྲིད་ད་ཅིག་སྲིད་ཇུས་དེ་འདྲའི་དྲག་པོ་བྱས་བྱས་དམ་པོ་བྱས་དེ་འདྲའི་གི་ནང་ལོགས་ལ་ཨ་ནི་ཁོ་རང་གི་ཨ་ནི་བོད་མི་དེ་ཚོ་གི་ཨ་ནི་ཅིག་དོན་དག་ལ་ཨ་ནི་ཕྱག་ལས་མང་པོ་གནང་ཡོད་རེད། དཔེར་ན་ཅིག་སློབ་གྲྭ་བཙུགས་ཡ་ལ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཨ་ནི་ཅིག་གཏེར་ཁ་སྔོག་ཡ་ལ་སོགས་པ་ད་འདི་གནད་འགག་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་གཏེར་ཁ་སྔོག་ཡ་དེ་རིན་པོ་ཆེ་གི་ཨ་ད་ས་ཁུལ་ཉག་ཆུ་ཁ་འདྲ་བོ་ཅིག་ཆ་བཞག་ན་ས་ཁུལ་འདི་ནང་ལོགས་ལ་གཏེར་ཁ་ཧང་སང་ཕྱུག་པོ་རེད་ཤག་ང་ཚོས་ཉམས་ཞིབ་བྱེད་ལྟ་ཚུལ་ཙམ་པ་གཏེར་ཁ་མང་པོ་ཞེ་པོ་ཅིག་ཡོད་དུས་ད་རིན་པོ་ཆེ་གི་སྐབས་དེ་དུས་ཙམ་པ་ལ་ཨ་ནི་ཁོར་ཡུག་ལ་སྲུང་སྐྱོབ་བྱེད་ཡ་ཆེད་དུ་ཨ་ནི་གཏེར་ཁ་སྔོག་ཡ་དེ་མཚམས་འཇོག་བྱེད་དགོས་འདུག་ཟེར་ལབ་ནས་ཁོ་རང་གི་འདི་ག་ལ་ཡང་ཁོ་རང་གི་ཧ་ཅང་གི་ད་ཅིག་ཤུགས་ཆེན་པོའི་ངོས་ནས་ཁོ་རང་གི་མངོན་གསལ་དོད་པོའི་ངོས་ནས་ཨ་ནི་མི་མང་དེ་ཚོ་ལ་ཅིག་ད་ཁོ་རང་ཚོ་གི་དུས་མ་གནས་ཚུལ་དེ་གའི་དེ་མ་ཁྱབ་བསྒྲགས་བྱེད་ཡ་ནས་རིན་པོ་ཆེ་ཁོ་རང་གི་ཡར་ཞུ་དགོས་ཡོད་ནའི་རེད། གཞུང་ཁག་ད་གཞུང་མི་སྣ་ཁག་ལ་དེ་འདྲས་མང་པོ་བྱེད་དུས་ཨ་ནི་རྒྱ་ནག་གཞུང་གི་ཨ་ནི་ཅིག་གཏེར་ཁ་སྔོག་ཡ་དེ་ལ་ཁོ་རང་ཚོ་གི་ཡང་ཅིག་གྱོང་ཅིག་མཐོང་ནས་འདི་ཡང་རྐྱེན་མང་པོ་བརྗོད་ར། སྤྱིར་བཏང་ནས་རིན་པོ་ཆེ་དུས་འཇུ་བཟུང་བྱེད་ཡ་རྐྱེན་གཅིག་འདི་རེད་བསམ་གྱི་འདུག་ང་ཚོས་ཀྱི་དུས་ཉམས་ཞིབ་བྱེད་དུས་གང་བྱས་ད་རྡོག་རྡོག་འདི་ཨ་ནི་ཅིག་ད་འདི་གའི་དེ་ད་ཆོས་ཕྱོགས་ཀྱི་མི་སྣ་ཁག་དུས་འཇུ་བཟུང་བྱས་པ་དང་ད་ལྟ་བཙོན་ཁང་ནང་ལོགས་ལ་དུས་ཁྲིམས་ཆད་བཏང་བ་འདི་གའི་ཚང་མའི་གི་གཅིག་མཚུངས་ཐོག་ནས་ང་ཚོས་ཀྱི་གཅིག་པ་ཅིག་ག་རེ་མཐོང་གི་འདུག་ལབ་ན། དཔེར་ན་ཆ་བཞག་པ་ན་རིག་གཞུང་དང་བོད་མི་རིགས་ཀྱི་ཨ་ནི་ཅིག་སོ་སོའི་གི་ངོ་བོ་དང་སོ་སོའི་རིག་གཞུང་དང་སྐད་ཡིག་འདི་ཚོ་མ་བརླག་ཡ་ཆེད་དུ་ཁོ་རང་ཚོས་ཕྱག་ལས་གནང་ཡ་འདི་ཨ་ནི་རྒྱ་ནག་གཞུང་གིས་འདི་ཉེན་ཁ་ཅིག་མཐོང་ཤག་ཁོ་རང་ཚོ་ག་རེ་ལབ་ན་ རྒྱ་ནག་གཞུང་གིས་སྤྱིར་བཏང་ནས་ཁ་ཐུག་ཁོ་རང་ཡིག་ཆ་དེ་འདྲས་ཅིག་སྲིད་ཇུས་ཁོ་རང་ཐོག་ནས་ཡིག་ཆ་སྒང་ལ་མར་བཏོན་ད་ཡོད་མ་རེད། ཡིན་ནའི་ཁོ་ཚོས་ཀྱི་ད་ལྟའི་ལག་བསྟར་བསྟར་ཡ་བྱེད་ཡ་འདི་བོད་པའི་གི་ངོ་བོ་དང་ཨ་ནི་བོད་པའི་གི་རིག་གཞུང་དང་འདི་གའི་ཚང་མ་རྩ་མེད་བཏང་ཡ་ཅིག་རེད་ང་ལ་ང་ཚོས་ངོས་འཛིན་བྱེད་དགོས། ད་འདི་ལ་ཨ་ནི་ཅིག་ཆོས་ཕྱོགས་མི་སྣ་ཁག་ནས་ཡང་འདི་ཅིག་མི་ཉམས་རྒྱུན་འཛིན་ཅིག་བྱེད་དུས་ཙམ་པ་ལ་ཁོང་ཚོ་ལ་ཏན་ཏན་ཅིག་དཀའ་ངལ་ཅིག་མཐོང་བྱས་ཨ་ནི་འདི་ཉེན་ཁ་ཅིག་མཐོང་བྱས་ཨ་ནི་མེད་པ་བཟོ་རྒྱུ་ཅིག་ལ་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་ལགས། ལགས་སེ། ཨ་ནི་ཁོ་རང་ཚོ་ལ་ཡང་ཅིག་རྒྱ་ནག་གཞུང་ངོས་ནས་ད་ཅིག་བཙོན་ཁང་ནང་ལ་ཡ་སྡུག་སྦྱོང་མནར་གཅོད་དང་ཉེས་ཆད་བཏང་སྟངས་འདི་ལ་ཡང་ཅིག་ཆབ་སྲིད་བཙོན་པ་གཞན་པ་དང་མ་འདྲ་བ་གི་ཁྱད་པར་སྐོར་ལ་ཡ་ག་རེ་གསུངས་གནང་ཡོད་ན། ད་སྤྱིར་བཏང་ནས་རྒྱ་ནག་བཙོན་ཁང་དང་ད་བཀག་ཉར་ཁང་ནང་ལོགས་ང་ཚོས་ལྟ་བར་ཞིག་ན། གནས་སྟངས་མང་ཆེ་ཅིག་བོད་མི་ཅིག་ཡིན་པའི་ཆ་ནས་རྒྱ་ནག་གཞུང་གི་ལྟ་སྟངས་འདི་གཅིག་མཚུངས་ཐོག་ནས་ཅིག་ལྟ་དགོས་རེད་བསམ་གྱི་འདུག་བྱས་ན་དཔེར་ན་སྡུག་སྦྱོང་མནར་གཅོད་བྱེད་ཡ་ཡིན་ནའི་རེད། མ་ཅིག་བླ་མ་རྩ་ཆེན་པོ་ཅིག་ཡིན་ནའི་རེད། སྤྲུལ་སྐུ་ཅིག་ཡིན་ནའི་རེད། རྒྱ་ནག་གཞུང་གི་བཙོན་ཁང་ནང་ལོགས་ལ་ཁྱད་པར་ཞིག་གང་ཡང་བཟོ་གི་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་མཚམས་མཚམས་ཅིག་ཡང་ཕྱི་ལོགས་ལ་དཔེར་ན་ཆ་བཞག་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་འདྲ་བོ་གནས་སྟངས་ཆགས་པ་ཞིག་ན་ཁོང་གིས་ད་ཅིག་འཇུ་བཟུང་བྱེད་ཡ་དང་ད་ག་ནང་བཞིན་ཕྱིས་སུ་ཨ་ནི་ཁྲིམས་ཆད་བཏང་ཡ་དང་འདི་གའི་དེ་ཕྱི་ལོགས་ལ་ཁྱབ་བསྒྲགས་ཧ་ཅང་གི་ཤུགས་ཆེན་པོ་འགྲོ་ཡོད་རེད། ད་ག་ནང་བཞིན་གྱི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཁག་མང་པོ་ཅིག་གིས་འདི་ག་ལ་འབོད་སྐུལ་ཞུས་ཡོད་རེད། རྒྱ་ནག་ལ་གནོན་ཤུགས་ཀྱི་ཅིག་སྤྲད་ཡ་གི་ཁོང་ཚོ་འབད་བརྩོན་བྱས་ཡོད་རེད། འདི་གི་ཡང་ཅིག་མཚམས་མཚམས་ང་ཚོ་གོ་ཡ་ལ་ཡང་བཙོན་པ་ཅིག་སྒང་ལ་ཡང་གནས་ཚུལ་འདི་འདྲ་ཕྱི་ལོགས་ལ་ཤུགས་ཆེན་པོ་ཞིག་འགྲོ་ན་ཡང་ནང་ལོགས་ལ་ཡང་བཙོན་ཁང་གི་ལས་བྱེད་དེ་ཚོ་ཡིས་ཁོང་རང་ལ་ཡང་ཅིག་ནམ་རྒྱུན་བྱེད་སྟངས་ལ་ཏིས་མ་འདྲ་ཡང་ཏིས་ཉེས་རྡུང་བཏང་གི་ཡོད་ནའི་ཏིས་ཉུང་རུ་བཏང་ཡ་དང་དེ་འདྲའི་གི་གནས་ཚུལ་ཆགས་ཀྱི་འདུག་ལ་འདི་འདྲ་གོ་ཡ་ད་འདུག་སྟེ། ཡིན་ནའི་ད་འདི་ཚོ་ཅིག་གནས་སྐབས་གནས་སྐབས་ཁོ་རང་གི་སྐད་ཆ་ཞིག་རེད། ཕྱི་ལོགས་ནས་ཅིག་གནོན་ཤུགས་མ་ལེན་ཡ་དང་ཁ་བཀག་ཡ་གི་སྐད་ཆ་ཞིག་རེད་མ་གཏོགས་ཅིག་སྤྱི་ཡོངས་ཐོག་ནས་རྒྱ་ནག་རྒྱུན་ལྡན་ཐོག་ནས་རྒྱ་ནག་གཞུང་གིས་ཨ་ནི་སྲིད་ཇུས་ལག་བསྟར་བྱེད་ཡ་དེ་ཨ་ནི་ཚང་མ་ལ་བོད་མི་ཅིག་ཡིན་པའི་ཆ་ནས་ཁོ་ནག་ཉེས་ཅིག་ཁོ་རང་ཚོས་གཡོགས་ཚར་བའི་རྗེས་ལ་ཨ་ནི་ཉེས་རྡུང་བཏང་ཡ་དེ་ཚོ་ཆ་ཅན་འདྲ་བོ་ཅིག་རེད་ཤག་ལགས། ལགས་སོ། ད་ལྟ་ཚེ་རིང་མཚོ་མོ་ལགས་གོང་དུ་བཙོན་ཁང་ནང་ལ་ཡ་སྡུག་སྦྱོང་སྐོར་ལ་ཡ་གསུངས་ཡོད་དུས་ངས་ད་ལྟ་གནས་ཚུལ་གསར་པ་ཅིག་ཞུས་པ་ཡིན་ན། ད་ལྟ་སྤྱི་ཟླ་7པའི་ཚེས་19ཉིན་དེ་ལ་ཡ་ཆབ་སྲིད་བཙོན་པ་བློ་བཟང་ཡེ་ཤེས་ལགས་ད་ཆུ་ཤུར་བཙོན་ཁང་ནང་ལ་ཡ་ཉེས་རྡུང་དྲག་པོ་བཏང་བྱས་ཁོ་རང་ཀླད་པ་ལ་ཡ་སྐྱོན་བརྒྱབ་བྱས། ལོ་2དུས་བཀག་བཙོན་འཇུག་མ་ཚང་སྔོན་ལ་ཡ་ད་ཅིག་འདས་གྲོངས་སྨན་ཁང་ནང་ལ་ཡ་འདས་གྲོངས་སུ་གྱུར་བའི་གནས་སྟངས་ཆགས་ཡོད་རེད། དེ་བཞིན་གྱི་ད་ཡང་ཅིག་ཆོས་ཕྱོགས་ཀྱི་མི་སྣ་ཙམ་མ་ཡིན་པ། ཆབ་སྲིད་བཙོན་པ་གཞན་པ་ལ་ཡང་རྒྱ་ནག་གཞུང་གིས་ཅིག་གི་སྡུག་སྦྱོང་ཉེས་ཆད་ཚབས་ཆེན་པོ་ད་དཔེར་ན་ཕལ་སྐད་དང་མ་བཟུང་ནས་ཤི་རྨས་རེ་རྨས་རྫོགས་བྱས་ད་ཅིག་རོ་འདྲ་བོ་བཟོས་ནས་མར་ནང་བཏང་བཞག་རྒྱུ་དེ་འདྲའི་ཡང་ཅིག་སྐོར་དམིགས་བསལ་གསུང་ཡ་དེ་འདྲ་ཡོད་ན། ལགས། ད་དེ་སྤྱིར་བཏང་ནས་གནས་ཚུལ་འདི་གའི་རིགས་དེ་བཙོན་ཁང་ནང་ལོགས་ལ་ཆབ་སྲིད་བཙོན་པ་དེ་འདྲ་བོད་མི་ཆབ་སྲིད་བཙོན་པ་དཀའ་ངལ་འཕྲད་བྱས་ཨ་ནི་ཉེས་རྡུང་བཏང་བྱས་མནར་གཅོད་ཀྱི་རྐྱེན་གྱིས་ཨ་ནི་འདས་གྲོངས་བྱུང་ཡ་དེ་འདྲས་མང་པོ་ཞིག་ཡོད་རེད། ད་ང་ཚོའི་གི་གནས་ཚུལ་བྱུང་བའི་སྒང་ལ་ད་2014འདྲ་བོ་ཅིག་ལ་ཆ་བཞག་པ་ཞིག་ན་ང་ཚོའི་གི་ལྟེ་གནས་ཁང་ངོས་ནས་བོད་མི་10། ཉུང་མཐའ་ལ་10ཨ་ནི་འདུག་སེ་བྱས་ནས་བཙོན་ཁང་ནང་ལོགས་ལ་འདས་གྲོངས་འགྲོ་ཡ་གི་གནས་ཚུལ་ཆགས་ཤག་འདི་ང་ཚོའི་གི་གནས་ཚུལ་ཆ་ཆེན་ཚང་མ་ཞིབ་ཕྲ་བྱས་ནས་ཡོད་རེད། ད་ཡིན་ནའི་10ལབ་ན་ཧ་ཅང་ཉུང་ཉུང་རེད། ད་རྒྱ་ནག་གཞུང་གིས་ད་གསང་བའི་གི་ད་ལྟ་གསང་བའི་ཐོག་ནས་སྦས་གསང་མང་པོ་ཅིག་བྱས་བསྡད་ཡོད་རེད། དེའི་རྐྱེན་གྱིས་ཨ་ནི་བཙོན་ཁང་ནང་ལ་དངོས་སུ་ཨ་ནི་མི་ག་ཚོད་གྲོངས་ཀྱི་ཡོད་མེད་ཆབ་སྲིད་བཙོན་ཟུར་བཙོན་པ་སོགས་དགོངས་དག་བཙོན་པ་ག་ཚོད་གྲོངས་ཀྱི་ཡོད་མེད་དེ་ང་ཚོས་ཏག་ཏག་ཅིག་ཧ་གོ་ཡ་ཁག་པོ་རེད་བསམ་གྱི་འདུག་ད་ཡིན་ནའི་ཉེ་ཆར་ད་ང་ཚོ་གི་དཔེ་མཚོན་ཅིག་ཞུ་བར་ཞུ་ན་ཨ་ནི་2014གི་སྤྱི་ཟླ་12ནང་ལོགས་ལ་ཨ་ནི་ད་ལྟ་ཆབ་སྲིད་བཙོན་པ་ཁོང་ཨ་ད་བསྟན་འཛིན་ཆོས་གྲགས་ལགས་འདྲ་བོ་ཅིག་ཆ་བཞག་པར་ཞུ་ན་ཁོང་འདས་གྲོངས་སུ་གྱུར་རེད། ཨ་ནི་ཁོང་འདྲ་བོ་ཡིན་ན་ད་དགུང་ལོ་ཧ་ཅང་ཆུང་ཆུང་རེད། དགུང་ལོ་34ལ་ཨ་ནི་འདུག་སེ་གྲོངས་དགོས་བྱུང་རེད། འདི་བཙོན་ཁང་ནང་ལོགས་ལ་ཁོ་རང་ཉེས་རྡུང་བཏང་སྟེ་དེའི་སྔོན་ལ་དམིགས་བསལ་དེ་ད་ལྟ་བཀག་ཉར་ཁང་ལ་ཁྲིད་འགྲོ་གི་རེད། དང་པོ་ཁོང་ཚོ་འཇུ་བཟུང་བྱས་རྗེས་བཀག་ཉར་ཁང་ལ་ཁྲིད་བྱས་ཨ་ནི་བཀག་ཉར་ཁང་ལ་ཉེས་རྡུང་བཏང་ཡ་མང་ཤོས་དེ་བཀག་ཉར་ཁང་ལ་བྱེད་ཀྱི་འདུག་ཁོ་རང་ཚོས་ཁྲིམས་ཆད་ཅིག་བཏང་ཚར་དུས་ད་བཙོན་ཁང་ནང་ལ་ཁོ་བསྐྱལ་བཞག་གི་རེད། ཡིན་ནའི་བཙོན་ཁང་ནང་ལོགས་ཉེས་རྡུང་བཏང་ཡ་དེ་ད་ཅིག་བཀག་ཉར་ཁང་བརྩིས་ན་ད་ཅུང་ད་ཉུང་བ་འདྲ་བོ་ཞིག་འདུག་བྱས། ཡིན་ནའི་ད་རྐྱེན་གནད་འགག་དེ་ག་རེ་ཆགས་ཀྱི་འདུག་ན། བཀག་ཉར་ཁང་ལ་ཉེས་རྡུང་ཚད་མེད་བཏང་བའི་རྗེས་ལ་བཙོན་ཁང་ལ་ཕར་སྐྱེལ་དུས་ཙམ་པ་ལ་བཙོན་ཁང་ནང་ལ་སྨན་བཅོས་དུས་ཚོད་ཏག་ཏག་མ་སྤྲད། ཨ་ནི་སྨན་བཅོས་དགོས་ཡ་ག་རེ་ཡིན་པ་མ་སྤྲད། མཚམས་མཚམས་ཁོ་ཚོ་གི་སྨན་བཅོས་སྤྲད་ཡ་གི་ཁོ་ལ་ཁ་གཡར་བྱས་ཨ་ནི་སྨན་ལོག་པ་དང་ཁབ་ལོག་པ་དེ་འདྲས་རྒྱག་ཡ་གི་ཡང་གནས་ཚུལ་ཆགས་ཡོད་རེད། དེ་འདྲས་ཁ་ཤས་གྲོངས་འགྲོ་ཡ་འདྲས་གནས་ཚུལ་ཆགས་ཡོད་རེད། དེ་གས་དེ་ད་ང་ཚོ་གི་ཅིག་བཙོན་ཁང་ལས་བྱེད་ཁོ་རང་གི་བེད་ཁོ་ར་རྐང་བཙུགས་ནས་བསད་པའི་གི་ཅིག་ཡང་ཅིག་ལས་ང་ཚོ་ངོས་འཛིན་བྱེད་མ་ཆོག་ཡ་གང་ཡང་ཡོད་མ་རེད་བསམ་གྱི་འདུག་གོ། ཨ་ནི་དེ་བྱས་བསྟན་འཛིན་ཆོས་གྲགས་ལགས་འདྲ་བོ་ཆ་བཞག་པ་ཡིན་ན་ཁོང་གི་ད་ཕུང་པོ་ནང་ལ་འདུག་སེ་ཕྱིན་རྩིས་སྤྲད་དུས་ཙམ་པ་ལ་ད་བེད་ཁོ་ར་གཟུགས་པོ་འདི་ཚོའི་ནང་ལ་ད་ལྟ་ངས་ཁོ་ར་མི་འདུག་ས་བེད་གཟུགས་པོ་ནང་ལ་རུས་ཁོག་ཚང་མ་བཅག་བྱས། ཨ་ཅིག་ཀླད་པ་ནང་ལོགས་ལ་ཁྲག་རྒྱུག་བྱས་ཁྲག་ཁོ་སྐམ་བཞག་ས། ད་རྒྱུག་པ་མ་ཚད་ད་སྐམ་བཞག་ལབ་དུས་ཙམ་པ་ལ་འདི་ང་རང་ཚོའི་ངོས་ནས་ད་ཅིག་ འདུག་སེ་བྱས་ནས་ཚོད་དཔག་རྒྱག་པར་བྱས་ན། ད་ཁོ་རང་ན་བའི་རྗེས་ལ་འདི་ཀླད་པ་ནང་ལ་ཁྲག་སླེབས་པའི་རྗེས་ལ་དུས་ཚོད་ག་ཅན་ཅིག་སྨན་ཁང་ལ་ཏག་ཏག་ཁྲིད་མེད་པའི་གི་གནས་ཚུལ་ཅིག་རེད་བསམ་གྱི་འདུག་གཞན་འདི་ཁྲག་སྐམ་དགོས་ཡ་ཡོད་མ་རེད་ལགས། ད་ལྟ་གོང་དུ་བཀག་ཉར་ཁང་ལ་ཡ་སྡུག་སྦྱོང་ཚད་མེད་བཏང་གི་འདུག་གསུང་ཡས་འདི་ད་རྣམ་པ་ཚོ་ཡང་ཅིག་བོད་ནས་གནས་ཚུལ་གནང་མཁན་རེད། ཡང་ཕྱིས་སུ་ཆབ་སྲིད་བཙོན་པ་བཙན་བྱོལ་ལ་ཡ་འབྱོར་ཚར་ནས་ཁོ་རང་ཚོས་ཀྱི་འདི་བཀག་ཉར་ཁང་ལ་ཡ་དམིགས་བསལ་ཅིག་སྡུག་སྦྱོང་མང་ང་བཏང་གི་འདུག་གསུང་ཡས་འདི་ལ་ཡ་རྒྱུ་མཚན་ག་རེ་གསུང་དགོས་ན། ལའོ། ད་འདི་རྒྱུ་མཚན་འདི་རེད། སྤྱིར་བཏང་ནས་ང་ཚོ་བོད་ནང་ལོགས་ལ་བོད་མི་མང་པོ་ཅིག་ད་འཇུ་བཟུང་བྱེད་ཡ་འདི་རྒྱ་ནག་གཞུང་གིས་མང་ཆེ་མ་ཉེས་ཁ་གཡོགས་ཅིག་ཆགས་བསྡད་ཡོད་རེད་བ། འདི་ང་ཚོ་ཚང་མ་ཧ་གོ་བསྡད་ཡོད་རེད། ད་མ་ཉེས་ཁ་གཡོགས་འདི་རྒྱ་ནག་གཞུང་གིས་བཀག་ཉར་ཁང་ལ་དང་པོ་ཁྲིད་སླེབས་དུས་དྲི་རྩད་བྱེད་ཡ་དེ་རེད་བ། ཁོ་ཚོ་དྲི་བ་བཏང་བྱས་ད་ཁྱེད་རང་གིས་ནག་ཉེས་འདི་བྱས་རེད། ནག་ཉེས་ཚང་མ་ཚུར་གཡོགས་ཡོང་གི་ཡོད་རེད་བ། ཁོ་རྦད་ཁོ་ར་ཅིག་རྒྱལ་སྤྱིའི་ཁྲིམས་ཀྱི་ལྟར་མིན་ཏེ་ད་ག་ལབ་དགོས་རེད། དཔེར་ན་ཆ་བཞག་ན་ཁྲིམས་ར་ཅིག་ལ་ཁྲིད་འགྲོ། ཅིག་དངོས་གནས་ཅིག་དཔང་རྟགས་ག་རེ་ག་རེ་ཡོད་མེད་དེ་གས་དེ་ཚང་མ་བྱེད་དགོས་རེད། ད་བོད་ནང་ལོགས་ལ་ད་དཀའ་ངལ་འོང་དེ་ཆགས་བསྡད་ཡོད་རེད། དེ་གས་ཚང་མ་ཅིག་མ་བྱེད་དུས་ཨ་ནི་དང་པོ་བཀག་ཉར་བྱེད་དུས་ཙམ་པ་ལ་ཨ་ནི་མི་ད་དོགས་གཞི་ཡོད་པའི་གི་མི་སུ་ཡིན་ནའི་ཁོ་མི་འཇུ་བཟུང་བྱེད་རྒྱུ་དེ་ལ་ཨ་ནི་བཙན་དབང་ཁོ་རང་ཐོག་ནས་ཉེས་རྡུང་བཏང་བྱས་མནར་གཅོད་ཁོ་རང་གི་འོག་ལ་ཨ་ནི་གནོན་ཤུགས་འོག་ལ་ཨ་ནི་ཉེས་པ་དེ་གས་ཚང་མ་ཅིག་ཁས་ལེན་བཅུག་དགོས་རེད་བ། ཁས་ལེན་བཅུག་ཡ་ལ་ཨ་ནི་ལས་སླ་པོ་མི་ཁས་ལེན་གྱི་མ་རེད་བ། སོ་སོའི་གི་དེ་ནོར་འཁྲུལ་དེ་ཁྲིམས་འགལ་ལས་ཀ་དེ་བྱས་མེད་ན་ད་དེ་ཁས་ལེན་ཆེད་དུ་ཨ་ནི་ཉེས་རྡུང་མང་པོ་ཞིག་བཏང་གི་འདུག་བ། ཁོང་ཚོས་གི་འདི་གནད་འགག་ག་རེ་ཆགས་ཀྱི་འདུག་ན་ཨ་ནི་ཁོང་ཚོས་གི་དཔེར་ན་དྲི་རྩད་བྱེད་དུས་ཙམ་པ་རྒྱ་ནག་གཞུང་གི་མང་ཆེ་ཞིག་དེ་དྲི་བ་འདི་མང་པོ་སྐྱོན་གྱི་ཡོད་རེད། ཕྱི་ལོགས་ཁ་བྲལ་གྱི་ཨ་ནི་ཅིག་རུ་ཚོགས་དེ་འདྲ་ལ་ཁྱེད་རང་འབྲེལ་བ་ཡོད་རེད། འདི་གས་ཀྱི་བརྒྱུད་སྐུལ་བྱས་ནས་ཁྱེད་རང་ལས་ཀ་དེ་ཚོ་བྱེད་ཀྱི་ཡོད་རེད། ནག་ཉེས་འདི་གས་རིགས་དེ་རྒྱ་ནག་གཞུང་གི་ད་ལྟ་ད་དོགས་པ་ཡོད་པའི་འཇུ་བཟུང་བྱེད་རྒྱུ་མི་སྣ་དེ་ཁས་ལེན་པར་བྱས་ན་ཁོ་རང་ཚོ་གི་ནམ་རྒྱུན་ཅིག་ཕྱི་ལོགས་ལ་རྒྱལ་སྤྱིའི་ནང་ལོགས་རྫུན་གཏམ་མང་པོ་བཤད་བསྡད་ཡ་ཅིག་ཡོད་རེད་བ། དཔེར་ན་ཆ་བཞག་ན་བོད་ནང་ལོགས་ལ་དཀའ་ངལ་ཡོད་མ་རེད། ཚང་མ་ཕྱི་ལོགས་ནས་བརྒྱུད་སྐུལ་བྱེད་ཀྱི་ཡོད་རེད། འདི་གས་དེ་ཁོང་ཚོ་ལ་ཏག་ཏག་ཅིག་བསྡད་ཀྱི་ཡོད་ཙང་ཨ་ནི་ཁོང་ཚོ་གི་བཀག་ཉར་ཁང་ནང་ལོགས་ལ་ཨ་ནི་གནོན་ཤུགས་སྤྲད་ད་ཉེས་རྡུང་བཏང་མནར་གཅོད་བྱས་བྱས་གང་བྱས་ཅིག་ཉེས་པ་གཞི་བཞག་ས་མེད་སྐྱོ་གི་ཉེས་པ་མང་པོ་ཅིག་བཙན་དབང་ཐོག་ནས་ཁས་ལེན་བཅུག་གོ་ར། འདི་གནད་འགག་ཅིག་རེད་བསམ་གི། འདི་བྱས་ན་ད་ལྟ་ཉེས་རྡུང་མང་ང་བཏང་ཡ་འདི་རྐྱེན་རེད་བསམ་གི་འདུག་ལགས། ལགས་སོ། ད་ལྟ་གོང་དུ་ཚེ་རིང་མཚོ་མོ་ལགས་ཀྱིས་ད་ལྟ་རྒྱལ་སྤྱིའི་ཁྲིམས་ལུགས་སྐོར་ལ་ཡ་ཅིག་གསུངས་གནང་དུས་རྣམ་པ་ཚོ་ནམ་རྒྱུན་ནས་ཕྱག་ལས་གནང་སྡོད་དུས་ག་ལ་ཡ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་གཞན་པ་དང་འབྲེལ་བ་ཡོད་ཀྱི་རེད་བསམ་གྱི་འདུག་ལྷག་པར་དུ་ད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ལུགས་གཞི་བཞག་བྱས་པ་ར་བྱས་ན་ད་ལྟ་བོད་ནང་ད་ལྟ་གོང་དུ་བཀའ་མོལ་ཞུ་བཞིན་པའི་དེ་གས་དེ་དང་འབྲེལ་བའི་བཙོན་ཁང་ནང་ལ་ཡ་སྡུག་སྦྱོང་མནར་གཅོད་བཏང་སྟངས་དེ་གས་དེ་ད་ཅིག་སྤྱིར་བཏང་ཆབ་སྲིད་བཙོན་པ་ཡིན་ན་རེད། ཆོས་ཕྱོགས་ཀྱི་མི་སྣ་ལ་ཡ་ཆབ་སྲིད་བཙོན་པ་དེ་གས་ཅིག་སྡུག་སྦྱོང་བཏང་སྟངས་དེ་གས་དེ་ལ་ཡ་ཨ་ནི་རྒྱལ་སྤྱིའི་ཁྲིམས་ཀྱིས་ག་འདྲ་ཟེར་གྱི་ཡོད་ན། ད་རྒྱ་ནག་གཞུང་འདྲ་ཆ་བཞག་པར་བྱས་ན། ད་ད་ལྟ་འདི་བཙོན་ཁང་ནང་སྡུག་སྦྱོང་བཏང་ཡ་ད་འདི་གས་འདི་མང་ཆེ་ཅིག་མནར་གཅོད་སྒང་ལ་འཁེལ་བསྡད་ཡོད་རེད་བསམ་གྱི་འདུག་མནར་གཅོད་སྒང་ལ་ཅིག་གནད་དོན་འདི་མནར་གཅོད་སྒང་ལ་ཐུག་བསྡད་ཡོད་རེད་བསམ་གྱི་འདུག་ད་དཔེར་ན་ཆ་བཞག་ན་རྒྱལ་སྤྱིའི་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་མནར་གཅོད་ཀྱི་ཚན་པ་སྒང་ལ་ཕྱག་ལས་གནང་མཁན་གྱི་ད་ལྟ་ཁོ་རང་ཚོ་གི་ཚོགས་ཆུང་ཅིག་ཡོད་རེད། ད་འདིའི་འདྲ་བོ་ཆ་བཞག་པར་བྱས་ན་ད་ད་བར་དུ་ཁོ་ཚོས་ཀྱི་རྒྱ་ནག་གཞུང་སྒང་ལ་ཁོ་རང་ཚོས་ཀྱི་སྙན་ཐོ་མང་པོ་ཞིག་བཏོན་ཡོད་རེད། སྙན་ཐོ་དེ་ཚོ་ནང་ལོགས་ལ་གསལ་པོ་གསུངས་ཡོད་རེད། ཉེ་ཆར་སྙན་ཐོ་ནང་ལོགས་ལ་ང་ཚོ་གཟིགས་པར་བྱས་ན་གི་དཔེར་ན་ཆ་བཞག་ན་ཚོགས་ཆུང་དེའི་ངོས་ནས་ཨ་ནི་རྒྱ་ནག་ནང་ལོགས་ལ་སྤྱི་ཡོངས་སྤྱི་བཏང་ནས་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ཅིག་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་མནར་གཅོད་དང་བཙོན་ཁང་གི་གནས་སྟངས་དེ་ཚོ་ཡར་རྒྱས་བཏང་ཡ་ཆེད་དུ་ཁྲིམས་མང་པོ་ཅིག་བཟོས་ཤག་རེད་བ། ད་ཡིན་ནའི་དཀའ་ངལ་དེ་ག་རེ་ཆགས་ཀྱི་ཡོད་ལབ་ན་རྒྱ་ནག་ནང་ལོགས་ཁྲིམས་མང་པོ་ཅིག་བཟོས་ཀྱི་ཡོད་རེད་དེ། ཡིན་ནའི་ད་འདི་ལག་བསྟར་བྱེད་ཀྱི་ཡོད་མ་རེད་བ། ལག་བསྟར་བྱེད་དུས་ཙམ་པ་ལ་ཨ་ནི་ཅིག་བཙོན་ཁང་དང་བཀག་ཉར་ཁང་ནང་ལོགས་ལ་ལྐོག་ལྐོག་ལྐོག་ལ་ཨ་ནི་གསང་བའི་ཐོག་ནས་ཨ་ནི་ཅིག་ལས་བྱེད་པ་དེ་ཚོ་གིས་བཙོན་ཁང་ལས་བྱེད་པ་དེ་ཚོ་གིས་ད་མནར་གཅོད་བཏང་ཡ་དང་ཁྲིམས་འགལ་ལས་ཀ་ཚང་མ་ཅིག་གསང་བའི་ཐོག་ནས་བྱེད་ཀྱི་ཡོད་རེད་བ། དེ་བྱས་ནས་ད་བོད་མི་མང་ཆེ་འཇུ་བཟུང་བྱེད་ཡ་དེ་གས་ཅིག་བྱས་ཚར་དུས་ཙམ་པ་ལ་ཁོ་གསང་བའི་ཐོག་ནས་བྱེད་ཡ་དེ་རྒྱུན་ལྡན་འདྲ་བོ་ཅིག་རེད་ཤག་ཕ་མ་སྤུན་ཀྱག་ལ་ཅིག་དུས་ཚོད་ཏག་ཏག་ལ་ཅིག་གནས་ཚུལ་མ་སྤྲད་ཡ་དང་ག་པར་འཇུས་ཡོད་མེད་ག་པར་འཁྱེར་འགྲོ་གི་ཡོད་མེད་དེ་གས་དེ་མེད་དུས་ཙམ་པ་ལ་ཨ་ནི་འདིའི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མནར་གཅོད་ཚན་པ་གིས་ཧ་ཅང་ཤུགས་ཆེན་པོ་བཤད་ཡོད་རེད་དེ་ག་ལ། ཨ་ནི་གཉིས་པ་དེ་ད་མནར་གཅོད་ཚན་པ་ངོས་ནས་2005ནང་ལོགས་ལ་མཐའ་མ་དེ་ཁོང་ཚོས་བོད་དང་རྒྱ་ནག་ས་ཁུལ་བཙོན་ཁང་ཁ་ཤས་ཅིག་ལ་ཨ་ནི་མནར་གཅོད་ཚན་པ་གི་ཁོ་རང་འགོ་ཁྲིད་སྐུ་ཞབས་མན་ཧྥེ་རེག་ནོ་ཝག་མཆོག་ཁོ་རང་སྐབས་དེ་དུས་ཕར་ཕེབས་བྱས་ཁོ་རང་གི་ཚུར་ཕེབས་ནས་ཨ་ནི་འདི་གར་སྙན་ཐོ་ད་དཔེ་ཡག་པོ་ཞེ་པོ་ཅིག་ཁོ་རང་གིས་ཞིབ་འཇུག་བྱས་བྱས་འདུག་སེ་མར་སྙན་ཐོ་བཏང་ཡོད་རེད། ཨ་ནི་ཅིག་སྦས་གསང་ཅི་ཡང་མེད་པའི་ཐོག་ནས་ཁོ་ག་རེ་ག་འདུག་ག་རེ་མཐོང་བ་དེ། ཡིན་ནའི་ད་འདི་ནས་ཕྱིན་ད་ད་བར་དུ་ད་ལོ་10ལྷག་ད་འགྲོ་འགྲོ་བྱེད་ཀྱི་ཡོད་རེད། དེའི་ནང་ལོགས་ལ་རྒྱལ་སྤྱིའི་ངོས་ནས་ཅིག་ཕར་འགོ་ནས་བསྐྱར་དུ་བསྐྱར་ཞིབ་བྱེད་ག་ཡོང་ཡ་ད་དེ་འདྲའི་སྒང་ལ་ད་འབོད་སྐུལ་རབ་དང་རིམ་པ་ ཁོ་རང་ཚོ་གིས་འདུག་རྒྱ་ནག་གཞུང་ལ་འདུག་ཕར་ཕུལ་ཡོད་རེད། ནས་རྒྱ་ནག་གཞུང་གིས་ད་བར་དུ་ལན་སྤྲད་མི་འདུག་འདི་མ་སྤྲད་རྒྱུ་མཚན་གྱིས་ད་སྔོན་ཆད་ང་ཚོ་མཁྱེན་གསལ་རེད་བསམ་གྱི་འདུག་ཁོ་སྦས་གསང་བྱས་མང་པོ་ཡོད་དུས་ཁོ་ཅིག་ཕྱི་ལོགས་ནས་ཅིག་ལྟ་ག་ཡོང་ན་དཀའ་ངལ་ཅིག་ཁོ་རང་ཚོ་འཕྲད་བསྡད་ཀྱི་ཡོད་རེད་བ་ལགས། ལགས་སོ། ད་ལྟ་རྒྱལ་ཚོགས་ནས་ད་ཅིག་རྒྱལ་ཚོགས་ཀྱི་མནར་གཅོད་ཚན་པའི་སྙན་ཐོ་བཏོན་ཡོད་པའི་སྐོར་ལ་གསུངས་ཡོང་དུས་ངས་འདི་ཞིག་དྲན་སོང་། ད་ཉེ་ས་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་གནད་དོན་འདས་གྲོངས་སུ་གྱུར་སྟངས་སྐོར་ལ་ཡ་ཨ་རི་རེད། དབྱིན་ཡུལ་རེད། དེ་བཞིན་གྱི་འཇར་མ་ནིའི་གྲོས་ཚོགས་དང་གཞུང་སོགས་ནས་ཨ་ནི་དེ་བཞིན་གྱི་ད་ལྟ་ཀྲོམ་ལན་ཏྲིས་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཁོང་ཚོས་ཀྱི་ད་རྒྱ་ནག་གཞུང་ལ་སྐྱོན་བརྗོད་ཀྱི་བསྒྲགས་གཏམ་སྤེལ་ཡོད་རེད། རྒྱལ་སྤྱིའི་གཞུང་མང་གི་རྒྱབ་སྐྱོར་ཞུ་དགོས་རེད་པས། ད་ཅིག་རྣམ་པ་འདི་གི་འདི་ལ་ཡང་ནུས་པ་ཅིག་ཡོད་རེད་དགོངས་ཀྱི་ཡོད་ན། ཨོ་ལགས་ཡིན་ད་ཡིན། དཔེར་ན་ཆ་བཞག་ན་ང་ཚོའི་ག་དུས་ཡིན་ནའི་གི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལབ་ནས་ཐོབ་ཐང་གི་ཁྲིམས་ལབ་ནས་ཅིག་སྐད་ཆ་བཤད་ཀྱི་ཡོད་རེད། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ལབ་ནས་སྐད་ཆ་བཤད་ཀྱི་ཡོད་རེད། དེ་གའི་ཚང་མ་འདི་ཨ་ནི་ཅིག་དངོས་གནས་འདི་གའི་འདི་ཚོ་ལ་ནུས་པ་སླེབས་ཆེད་དུ་ཨ་ནི་ཅིག་ག་དུས་ཡིན་ནའི་གི་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་ག་བ་ཡིན་ནའི་གི་ཨ་ནི་ཅིག་དཀའ་ངལ་འཕྲད་བསྡད་པ་བསྡད་ས་ས་ཆ་ག་བ་ཡིན་ནའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ག་བ་ཆགས་ཀྱི་ཡོད་ནའི་འདི་གའི་དེ་ནི་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ཨ་ནི་འདི་ལ་དངོས་གནས་ཁོ་རང་འགྲིག་གི་མ་རེད་ཟེར་ལབ་ནས་ཨ་ནི་འདིའི་སྒང་ལ་ཨ་ནི་ཅིག་ཤུགས་ཆེན་པོའི་སྒོ་ནས་ཨ་ནི་རྣམ་འགྱུར་སྟོན་ཡ་དང་ད་ག་ནང་བཞིན་གསལ་བསྒྲགས་མར་སྟོན་ཡ་དང་ཨ་ནི་ད་ག་ནང་བཞིན་རྒྱ་ནག་གཞུང་གི་ཨ་ནི་དཔོན་རིགས་ཁག་དང་གཞུང་གི་ད་ལས་བྱེད་པ་ལ་ཁ་ཐུག་ཅིག་ཁོ་རང་ཚོ་གི་སྙན་ཞུ་ཡར་རྒྱག་ཡ་ཡིན་ནའི་རེད། ཡང་མིན་ན་ཚོགས་འདུ་དེ་འདྲ་བྱེད་དུས་ཙམ་པ་འདིའི་སྒང་གླེང་སློང་བྱེད་ཡ་དེ་ཚོ་འདི་གས་དེ་ཨ་ནི་ཅིག་བྱེད་ཡ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་རྒྱལ་སྤྱིའི་ཁྲིམས་འགྲོ་བ་མིའི་ཐོབ་ཐང་ཁྲིམས་ལབ་དུས་རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱི་འདིའི་སྒང་ལ་ཅིག་ཁྲིམས་དེ་ལ་བདག་པོ་བརྒྱབ་བྱས་ཁྲིམས་དེ་ལ་དངོས་གནས་ནུས་པ་མང་རུ་ཅིག་འཕེལ་ཡ་ཆེད་དུ་ཨ་ནི་ཁོ་རང་ཚོ་གི་འདི་ག་ལས་ཀ་མ་བྱེད་ན་ཨ་ནི་ང་ཚོ་རྒྱལ་སྤྱིའི་ཁྲིམས་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ལ་མ་ལ་ཤེས་མ་ཤེས་ཡོད་མ་རེད་བ། བྱས་ཙང་ཀ་ད་ད་ལྟའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཁོང་གི་ཨ་ནི་ཅིག་གནད་དོན་འདི་ག་ལ་ཨ་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཁག་མང་པོ་ཅིག་གིས་འདི་ག་ལ་ཅིག་གསལ་བསྒྲགས་མར་བཏོན་བྱས་ཁོ་རང་ཚོ་གི་རྒྱ་ནག་གཞུང་གིས་བྱས་པ་དེ་ནོར་ཡོད་པ་དེ་ཚོ་མར་བཏོན་ཡ་དེ་ནུས་པ་ཧ་ཅང་ཆེན་པོ་རེད་བསམ་གི་འདུག་ཡིན་ནའི་ད་ཅིག་ལམ་སང་ཅིག་ནུས་པ་འདི་མདོག་འདི་རེད་ལ་མདོག་མདོག་ཁོ་ད་བཏོན་ཡ་ཡོད་མ་རེད་དེ། ཨ་ནི་ཕྱིས་སུ་ཨ་ནི་ཕུགས་ཐག་རིང་པོ་ག་ལ་ང་ཚོ་གིས་བསམ་བློ་བཏང་ན་འདི་ལ་ཏན་ཏན་ཅིག་ནུས་པ་ཡོད་པ་ཅིག་ང་ཚོས་ངོས་འཛིན་བྱེད་དགོས། དམིགས་བསལ་ད་ལྟ་རྒྱ་ནག་གཞུང་གིས་དེང་སང་སྲིད་ཇུས་ཅིག་ག་རེ་བྱེད་ཀྱི་འདུག་ལབ་ན་ཕྱི་ལོགས་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་གི་ཁྲིམས་འདི་ཚོ་ནང་ལ་ཁོ་རང་ཚོ་མཉམ་ཞུགས་བྱེད། མཉམ་ཞུགས་བྱེད་ཡ་དེ་ཀུན་སློང་ཡག་པོ་འཁྱེར་ནས་མ་རེད་ཤག་བཟང་པོ་ཅིག་མ། མཉམ་ཞུགས་བྱེད་བྱས་ཁོ་ཚོ་ག་ཅིག་ལ་འདི་ནང་ལོགས་ལ་རྒྱལ་སྤྱིའི་ཁྲིམས་ཀྱི་ད་བར་དུ་ད་ལོ་མང་པོ་ཅིག་འགྲོ་བྱས་དཀའ་ལས་མང་པོ་ཅིག་བརྒྱབ་ནས་རྒྱལ་སྤྱིའི་ཁྲིམས་ཀྱི་སྒྲོམ་གཞི་ཅིག་བཟོས་ཡོད་རེད། འདི་གང་ཟག་ཁོ་ཚོ་ཁོག་སྟོང་བཟོ་ཡ་གི་ཁོ་ཚོས་འབད་བརྩོན་བྱེད་དང་བྱེད་བཞིན་པ་རེད་ཤག་ད་ཅིག་ཡ་ལ་མང་པོ་ཞིག་བཙུགས་བྱས་ཁ་མང་པོ་ཞིག་གཡར་བྱས་གང་བྱས་རྒྱལ་སྤྱིའི་ཁྲིམས་འདི་གི་ནུས་པ་མེད་པ་ཅིག་བཟོ་ཡ་འདི་རྒྱ་ནག་གཞུང་གིས་ད་ལྟ་འབད་བརྩོན་བྱེད་བསྡད་ཡོད་རེད། འདིའི་སྒང་ལ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ཀྱི་འདི་འགྲིག་གི་མི་འདུག་ཟེར་ལབ་ན་འདི་ལ་གདོང་ལེན་བྱེད་དགོས་ཡ་འདི་ཧ་ཅང་གལ་ཆེན་པོ་རེད་ཤག་ལགས། ལགས་སེ། ད་གལ་སྲིད་རྒྱལ་སྤྱིའི་གཞུང་མང་གི་རྒྱབ་སྐྱོར་དེ་ཡི་གི་ནུས་པ་ཅིག་ཐོན་གྱི་ཡོད་ན། ད་ལྟ་ད་བཙོན་ཁང་ནང་ཡོད་བཞིན་པ་བང་རི་རིན་པོ་ཆེ་2021ལོ་ལ་ཡ་བཙོན་དུས་དུས་བཀག་བཙོན་འཇུག་གི་དུས་ཚོད་ཚང་དགོས་རེད། དེ་བཞིན་གྱི་ད་ལྟ་སྤྲུལ་སྐུ་ཕུར་བུ་ཚེ་རིང་ལགས་ཀྱི་གནད་དོན་འདྲ་བོ་ཡིན་ན་2017ལོ་ལ་ཡ་ད་དུས་བཀག་བཙོན་འཇུག་གི་ལོ་དེ་གི་ཚང་བསྡད་ཀྱི་ཡོད་རེད། འདས་པའི་གི་ད་ཆོས་ཕྱོགས་ཀྱི་མི་སྣ་དེ་ད་བཀྲོངས་པ་ཞུ་དགོས་རེད་བ། འདི་གས་དེ་ནང་བཞིན་མ་ཆགས་ཡའི་ཆེད་དུ་ཨ་ནི་བོད་པ་གཅིག་གིས་ག་རེ་གནང་དགོས་ཀྱི་རེད། ལྷག་པར་དུ་རྣམ་པ་ཚོ་ད་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་ནས་ག་རེ་གནང་གི་ཡོད་རེད། ལགས། ད་ཅིག་སྤྱིར་བཏང་ནས་བོད་མི་ཅིག་ཡིན་པའི་ཆ་ནས་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནད་དོན་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་བོད་ནང་ལོགས་ལ་དཀའ་ངལ་ག་འདྲས་ཅིག་འཕྲད་ཀྱི་ཡོད་ནའི་རེད། ཨ་ནི་ད་གནས་ཚུལ་ག་འདྲས་ཅིག་ཡོད་ནའི་རེད། ད་ཅིག་སེམས་འཚབ་བྱེད་དགོས་ཡ་གནས་ཚུལ་ཡིན་ནའི་རེད། ཨ་ནི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ག་རེ་ཡིན་ནའི་འདི་འདྲའི་སྒང་ལ་ཨ་ནི་ཅིག་བོད་མི་ཅིག་ཡིན་པའི་ཆ་ནས་ཁོ་སོ་སོའི་ངོས་ནས་གང་བྱེད་ཐུབ་ཐུབ། དཔེར་ན་ཆ་བཞག་ན་ད་ཕྱི་ལོགས་ལ་ད་བོད་མི་ཚང་མ་མང་པོ་ཅིག་ཁ་གྲམ་བསྡད་ཡོད་རེད། ཡིན་ནའི་རྒྱལ་ཁབ་ལོགས་ཀ་ལོགས་ཀ་མང་པོ་ཅིག་ལ་ཡོད་རེད། ཁ་ཤས་ཅིག་རྒྱལ་ཁབ་དེ་འདྲས་ཀྱི་མི་སེར་གྱི་ཆགས་བསྡད་ཡོད་རེད། ཨ་ནི་ཅིག་འདི་ཡིན་དུས་ཙམ་པ་ལ་ཡང་ཁོ་རང་ཚོ་གི་སོ་སོ་མི་སེར་ཅིག་ཡིན་པའི་ཆ་ནས་ཡང་ཐོབ་ཐང་མང་པོ་ཅིག་སླེབས་ཀྱི་ཡོད་རེད་འདི་ནང་ལོགས་ལ། ཨ་ནི་སོ་སོའི་གི་ཅིག་རྒྱལ་ཁབ་ག་བ་ཡོད་ནའི་གི་འདི་མི་སེར་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་འདི་གཞུང་ལ་སོ་སོ་གི་ཡང་ངོས་ནས་ཅིག་ལས་འགུལ་དེ་འདྲ་བརྩམས་བྱས་ཡང་ཅིག་གཞུང་གི་ཡང་དེ་འདྲའི་མི་སྣ་ཁག་དེ་གས་ལ་ཡང་ཅིག་འབོད་སྐུལ་ཞུ་ཡས་ནའི་རེད། རྒྱ་ནག་གཞུང་མཉམ་དུ་ཅིག་ག་དུས་ཐུག་ཡས་ཀྱི་དེ་འདྲའི་གོ་སྐབས་བྱུང་དུས་ཙམ་པ་ལ་ཡང་བོད་པའི་གི་གནད་དོན་འདི་ག་གླེང་སློང་བྱེད་ཡ་དང་ཡང་ནས་ཡང་དྲན་གསོ་བྱེད་ཡ་དང་ཨ་ནི་ཆེ་ས་ནས་ད་ཆུང་ས་ནས་ཀྱི་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་འདི་གའི་སྒང་ལ་ཡང་སོ་སོ་སློབ་གྲྭ་ཕྲུ་གུ་ཅིག་ཡིན་ནའི་ཀྱི་དཔེར་ན་བཞིན་སློབ་གྲྭ་ནང་ལོགས་ལ་ཨ་ནི་གནད་དོན་འདི་གའི་སྒང་ལ་ཁྱབ་བསྒྲགས་བྱེད་ཡ་དང་ཨ་ནི་ཅིག་དེ་འདྲའི་སྐད་ཆ་བཤད་ཡ་དང་དེ་འདྲའི་གོ་སྐབས་རག་པ་ཡིན་ན་ལ་ཁོ་གླེང་རྐྱང་བྱེད་བྱས་ཨ་ནི་དེ་འདྲའི་སྒང་ལ་སྐད་ཆ་བཤད་ཡ་དང་གོ་རྟོགས་སྤེལ་ཡ་དང་ དེ་འདྲས་ང་ཚོ་མང་པོ་བྱེད་ཡ་ཡོད་རེད་བསམ་གྱི་འདུག་བོད་མི་ཡིན་པའི་ཆ་ནས། ཨ་ནི་ད་ང་རང་ཚོ་བསྟི་གནས་ཁང་འདྲ་བོ་ཞིག་ཆ་བཞག་པ་ཞིག་ན། ང་ཚོ་བསྟི་གནས་ཁང་དེ་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ལས་ཁུངས། གཞུང་འབྲེལ་མ་ཡིན་པའི་ལས་ཁུངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་གི་ངོས་ནས་ང་ཚོའི་གི་བྱེད་ཡ་དེ་མང་ཆེ་ཅིག་ད་ང་ཚོའི་ལས་ཁུངས་དེ་ཁོ་ཉམས་ཞིབ་ཀྱི་ལས་ཁུངས་ཅིག་ཆགས་བསྡད་ཀྱི་ཡོད་ཙང་། ཨ་ནི་འགྲོ་བ་མིའི་ཐོབ་ཐང་གནད་དོན་ག་འདྲ་ཡོད་ནའི་དེ་གའི་དེ་གནས་ཚུལ་ཨ་ནི་དངོས་གནས་ཅིག་ཁུངས་གཏུགས་ས་ཡོད་པའི་གི་གནས་ཚུལ། ཨ་ནི་ཅིག་ང་ཚོའི་གི་གནས་ཚུལ་དེ་འདྲའི་དེ་ཅིག་ཕྱི་རྒྱལ་གྱི་ཡང་དེ་འདྲའི་དཔོན་རིགས་ཁག་དེ་འདྲ་ལ་ཡང་རྒྱ་ནག་གཞུང་མཉམ་དུ་ཁོང་ཚོ་མཇལ་འཕྲད་བྱེད་ཡས་ཀྱི་གོ་སྐབས་དེ་འདྲ་ཡོད་པ་རེད། གནས་ཚུལ་དེ་ཚོ་སྤྲད་དུས་ཙམ་པ་ལ་ཁོང་ཚོ་གནས་ཚུལ་ལག་པ་འཁྱེར་ནས་འགྲོ་མཁན་དེ་ཚོ་ལ་སེམས་པ་ནང་ལ་ཨ་ཙི་གནས་ཚུལ་དེ་ཚོ་ཏག་ཏག་རེད། ཁོ་ཁུངས་སྐྱེལ་ར་སྤྲོད་བྱས་ཡོད་རེད། དེ་ནང་ལོགས་ལ་ཁུངས་སྐྱེལ་ཡོད་རྒྱུ་གི་གནས་ཚུལ་ཅིག་ཡིན་པ་དེ་འདྲ་ཅིག་ཁྲིད་དུས་ཡང་མཚམས་མཚམས་དཀའ་ངལ་ཆགས་ཀྱི་འདུག་ང་ཚོས་ཀྱི་ཅིག་གནས་ཚུལ་དེ་འདྲ་སྤྲད་ཅིང་ཡང་གནས་ཚུལ་ཁོ་ད་མཚམས་མཚམས་ཡང་ཅིག་གནས་ཚུལ་ཏག་ཏག་མ་བསྡད་བྱེད་དུས་སྙིང་རྗེ་མི་ཁོ་གནས་ཚུལ་དེ་འཁྱེར་ནས་ད་འདི་ག་ལ་འབོད་སྐུལ་ཞུ་མཁན་འདི་ལས་ཀྱི་ཡང་མཚམས་མཚམས་དཀའ་ངལ་འཕྲད་ཡ་འདྲ་ཆགས་ཀྱི་ཡོད་ས་རེད། འདི་གི་ང་ཚོའི་ངོས་ནས་ཅིག་གནས་ཚུལ་ཅིག་གཞི་བཞག་ས་ཡོད་པ་དང་། ཨ་ནི་དམིགས་བསལ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་འདི་རྒྱལ་སྤྱིའི་གཅིག་པོ་མ་རེད། ཨ་ནི་རྒྱ་ནག་གཞུང་འདྲ་བོ་བྱས་ན་ཁོ་རང་གི་རྩ་ཁྲིམས་ཡོད་རེད། ད་ག་ནང་བཞིན་གྱི་ཁྲིམས་ལུགས་མང་པོ་ཅིག་ཡོད་རེད། འདི་ནང་ལོགས་ལ་འདི་གས་འདི་ཏག་ཏག་བསྡད་ཀྱི་ཡོད་མེད་རྡོག་རོལ་ཆགས་ཀྱི་ཡོད་མེད་ག་ལ་ང་ཚོས་ཀྱི་ང་རང་ཚོའི་ངོས་ནས་ད་ལས་ཀ་བྱེད་བསྡད་དགོས་རེད། ཨ་ནི་དམིགས་བསལ་ད་ལྟ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ཨ་ནི་ཅིག་ཚན་པ་མང་པོ་ཅིག་ཡོད་རེད། འདི་གས་ལ་ང་ཚོས་ཀྱི་ཡང་ནས་ཡང་སྙན་ཞུ་རྒྱག་ཡ་དང་། ཨ་ནི་གནས་ཚུལ་དེ་ཚོ་ཅིག་འགྲོ་བ་མིའི་ཐོབ་ཐང་ངོས་ནས་རྡོག་རོལ་ག་འདྲས་འགྲོ་གི་ཡོད་མེད་དང་། འདི་གས་དེ་ཡང་ང་ཚོས་ནམ་རྒྱུན་གནས་ཚུལ་སྤྲད་བསྡད་དགོས་རེད། ཨ་ནི་དམིགས་བསལ་ཡང་བོད་པའི་གི་གནད་དོན་སྒང་ལ་དོ་སྣང་ཡོད་རྒྱུ་གི་ཨ་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ལ་ཨ་ནི་ང་རང་ཚོ་ལྟེ་གནས་ཁང་ངོས་ནས་གནས་ཚུལ་མང་པོ་ཅིག་འདུག་སེ་ཕར་འགྲོ་བསྡད་ཡོད་རེད། དེ་ཨ་ནི་ཁོ་རང་ཚོ་ཡང་ཅིག་བོད་པའི་གནད་དོན་སྒང་ལ་ཁོ་རང་ཚོ་ཕྱག་ལས་གནང་འདོད་ཡོད་ན་ཡང་ཅིག་རྒྱབ་སྐྱོར་བྱེད་འདོད་ཡོད་ན་དེ་འདྲའི་ག་དུས་ཡང་ཐུགས་ཕན་མང་པོ་ཅིག་གསོ་ཡ་གི་གནས་ཚུལ་དེ་འདྲ་ཆགས་བསྡད་ཡོད་རེད་ལགས། ལགས་ལགས་སེ། མཐའ་མ་དེ་ལ་ཡ་ད་ལྟ་འདི་ཅིག་བཀའ་འདྲི་ཞུ་གི་ཡིན། རྒྱལ་སྤྱིའི་རྒྱབ་སྐྱོར་ལ་བརྟེན་ནས་ད་ལྟ་ང་ཚོས་མར་བལྟས་པ་རེད་ཅེ་ན་ཉེ་ས་ནས་ད་ལྟ་ཆབ་སྲིད་བཙོན་པ་མགོ་ལོག་འཇིགས་མེད་ལགས་རེད། དེ་བཞིན་གྱི་དོན་གྲུབ་དབང་ཆེན་ལགས་ཁོ་རང་ཚོ་གློད་གྲོལ་ཐོབ་ཡོད་རེད། ཡིན་པ་ཡིན་ནའི་ད་ཡང་རྒྱལ་སྤྱིའི་གི་རྒྱབ་སྐྱོར་དེ་ལ་ཞན་ཆ་ཅིག་ཡོད་པ་ལ་བརྟེན་ནས་མ་འདང་བ་ཅིག་ཡོད་པ་ལ་བརྟེན་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་གནད་དོན་དེ་ད་ང་ཚོས་མཐའ་མ་དེ་ལ་གྲུབ་འབྲས་ལམ་ལྷོང་ལྡན་པ་ཅིག་བྱུང་ཡོད་མ་རེད། རྒྱལ་སྤྱིའི་གི་རྒྱབ་སྐྱོར་ཅིག་དེ་ལ་ཡ་ཅིག་ཞན་ཆ་དེ་བྱུང་རེད། ད་མ་འདང་ང་དེ་ག་རེ་ཐོག་ནས་ཅིག་འགྲོ་གི་འདུག་དགོངས་ཀྱི་ན། ད་རྣམ་པ་ཚོ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་འདུ་སྔ་རྗེས་ལ་ཡ་བཅར་ཡོད་རེད། ཁོ་རང་ཚོའི་གི་ཕྱག་ལས་གནང་ཕྱོགས་དང་ཡང་ཅིག་ཁོ་ཚོའི་རྒྱབ་སྐྱོར་ལ་ཡ་ཞན་ཆ་ག་རེ་ཐད་ནས་འགྲོ་གི་ཡོད་དགོངས་ཀྱི་ན། ད་འདི་ཞན་ཆ་ལབ་ནས་ཀྱི་སྤྱིར་བཏང་ནས་ག་དུས་ཡིན་ནའི་གི་ད་ཅིག་གཞུང་ག་རེ་ཡིན་ནའི་གི་ད་སོ་སོའི་གི་དང་པོ་སོ་སོའི་གི་ད་ཅིག་འདོད་པ་ཅིག་ག་རེ་ཡོད་ནའི་སོ་སོའི་གི་གནད་དོན་དེ་ལ་གལ་ཆེ་བརྩི་གི་རེད་བ། སོ་སོའི་ཁེ་བཟང་ལབ་དགོས་རེད། ད་ག་ལབ་འདི་ལ་ད་འདི་སྤྱིར་བཏང་ནས་རྒྱལ་སྤྱིའི་ནང་ལོགས་ཡིན་ནའི་རེད། ད་ཅིག་སྤྱིར་བཏང་ནས་ཆབ་སྲིད་ཀྱི་ཁོ་འགྲོ་སྟངས་འདི་ནང་ལོགས་ལ་ད་ཅིག་རྒྱུན་ལྡན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ནའི་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་འདྲ་བོ་ཆ་བཞག་པ་ཞིག་ན་ད་ང་རང་ཚོ་ལྟེ་གནས་ཁང་ངོས་ནས་འདི་རྦད་ཁོ་ར་ད་ཕམ་འགྲོ་ཡ་དེ་འདྲ་རྦད་ཁོ་ར་ང་ཚོའི་གི་ད་ལྟ་རྒྱལ་ཁ་ཅིག་བྱུང་ཡོད་མ་རེད་གི། དེ་འདྲས་ཏག་ཏག་བསྡད་ཡོད་ན་བསམ་གྱི་འདུག་དཔེར་ན་ཆ་བཞག་པ་ཞིག་ན་རེད། ཁོ་རང་དགོངས་པ་རྫོགས་རེད། དུས་ཚོད་སྔོན་ལ་དུས་དགོངས་པ་རྫོགས་ཡ་གི་ཨ་ནི་ཅིག་དོགས་པ་མང་པོ་བྱེད་དགོས་ཡ་གི་གནས་སྟངས་འོག་ལ་ཁོ་རང་དུ་དགོངས་པ་རྫོགས་རེད། ཡིན་ནའི་གནད་དོན་འདི་གི་ཨ་ནི་ཅིག་ལོ་མང་པོ་ཅིག་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཁོ་རང་ཅིག་ད་ག་རེ་རླབས་ཆེན་གྱི་ཕྱག་ལས་མང་པོ་ཅིག་གནང་ཡོང་ཙང་གནང་བའི་རྐྱེན་གྱིས་ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཁོ་རང་འདྲ་བོ་ཅིག་གནད་དོན་སྒང་ལ་ད་རྒྱབ་སྐྱོར་ཧ་ཅང་ཤུགས་ཆེན་པོ་ཅིག་བྱུང་རེད། ད་ལོ་མང་པོ་ཅིག་འདི་སྒང་ལ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་རྒྱ་ནག་མཉམ་རྒྱ་ནག་ལ་གནོན་ཤུགས་སྤྲད་ཡ་དང་ཨ་ནི་དེའི་རྐྱེན་གྱིས་ཨ་ནི་ཅིག་ཁོང་གི་ཡང་ད་གནད་དོན་གྱི་རྐྱེན་གྱིས་ཨ་ནི་བོད་ནང་ལོགས་ལ་ཨ་ནི་སྤྱི་ཡོངས་ཐོག་ནས་འགྲོ་བ་མིའི་ཐོབ་ཐང་གི་རྡོག་རོལ་འགྲོ་ཡ་དང་གནས་སྟངས་དེ་ཚོ་ད་ཉག་ཕྲ་པོ་སླེབས་རྒྱུ་དེ་གས་དེ་ག་ལ་ཁྱབ་བསྒྲགས་མ་བཟོ་ནས་ཧ་ཅང་ཤུགས་ཆེན་པོ་འགྲོ་རེད། དེ་རྐྱེན་གྱིས། ད་ཡིན་ནའི་ཅིག་ཁོ་ཅིག་དཀའ་ངལ་འདི་ག་རེ་ཞིག་ལབ་ན་ད་ལྟ་དོན་གྲུབ་དབང་ཆེན་དང་ཁོ་ཚོ་མ་འདྲ། དོན་གྲུབ་དབང་ཆེན་འདྲ་བོ་ཡིན་ན་ཁོ་རང་ཁྲིམས་ཐག་བཅད་རེད། ལོ་6་དེ་ཅིག་ད་ཁོ་རང་རྫོགས་བྱས་མ་འདུག་གློད་གྲོལ་བྱས་རེད། ད་རིན་པོ་ཆེ་འདྲ་བོ་ཆ་བཞག་པ་ཞིག་ན་ཚེ་བཙོན་གྱི་ཉེས་པ་ཞིག་བཏང་ཡིན་ཙང་ཨ་ནི་ཚེ་བཙོན་ཉེས་པ་དེ་ཨ་ནི་ཅིག་ཁོ་དུས་བཀག་བཙོན་འཇུག་ཅིག་མིན་པ་མེད་དུས་ཨ་ནི་ཅིག་ཁོ་ག་དུས་གློད་གྲོལ་བྱེད་མ་བྱེད་འདི་ད་ཅིག་གཞུང་ཁོ་རང་ཚོ་གི་ལག་པ་ལ་ཅིག་ཡོད་དུས་ཙམ་པ་ལ་ཨ་ནི་དམིགས་བསལ་འདི་ག་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་འདྲ་བོ་ཆ་བཞག་པ་ཞིག་ན་ཁོང་ད་ཅིག་སྤྱི་ཚོགས་ནང་ལོགས་ལ་ད་དངོས་གནས་ཁོ་ར་ཅིག་ཚང་མས་ཀྱི་བརྩི་ས་ཅིག་ཆགས་དུས་ཙམ་པ་ལ་ རྒྱ་ནག་གཞུང་ལ་ལམ་སང་གློད་གྲོལ་བྱས་ཏེ་དེ་ཡང་ཆབ་སྲིད་ཐོག་ནས་ཁོ་རང་ཚོ་ལ་དཀའ་ངལ་ཅིག་ཏན་ཏན་འཕྲད་བསྡད་ཡོད་རེད། གསུམ་པ་དེ་རྒྱ་ནག་གཞུང་གི་ཁྲིམས་ནང་ལོགས་ལ་དཔེ་ཆ་བཞག་ན་ཉེས་ཁྲིམས་ནང་ལོགས་ལ་ཨ་ནི་ཅིག་ཚེ་བཙོན་གྱི་ཉེས་པ་ཕོག་པའི་གི་ཨ་ནི་བཙོན་པ་ཡིན་པ་རེད་ཞེ་ན་ཨ་ནི་ཅིག་སྨན་བཅོས་ཀྱི་ཆེད་དུ་ཨ་ནི་ཅིག་གནས་སྐབས་རིང་ག་གློད་གྲོལ་བཏང་ཡ་ཆོད་ར་སྨན་བཅོས་བྱེད་ཡ་ཆེད་དུ། ད་འདི་ཁོང་ཚོས་ཀྱི་ཁྲིམས་ཁོ་རང་ངོས་ནས་བྱེད་ཀྱི་ཡོད་མ་རེད། ད་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ནང་མི་དང་ཨ་ནི་ཁོ་རང་གི་སློབ་ཕྲུག་མང་པོ་ཅིག་གིས་ཨ་ནི་ཉེ་ཆར་ད་ལྟ་2013་14་ནང་ལོགས་ལ་ཨ་ནི་ལས་འགུལ་ཤུགས་ཆེན་པོ་ཅིག་ག་རེ་སྤེལ་ཡོད་ལབ་ན་ཨ་ནི་ཅིག་ཁོང་ཨ་ནི་ཅིག་ཕྱི་ལོགས་ལ་ཕར་ཅིག་གློད་གྲོལ་གནས་སྐབས་རིང་ག་གློད་གྲོལ་བྱེད་བྱས་ཨ་ནི་ཁོ་རང་ཅིག་སྨན་བཅོས་བྱེད་ཡ་གི་གོ་སྐབས་ཅིག་གནང་རོགས་གྱིས་ལབ་ཡ་རེད། ད་དེ་སྨན་བཅོས་བྱེད་ཡ་དེ་གོ་སྐབས་དེ་ཁྲིམས་ཐོག་ནས་རྒྱ་ནག་གཞུང་གིས་ཏག་ཏག་བསྡད་ཀྱི་མི་འདུག་ཟེར་ལབ་ནས་བཤད་ཡོད་རེད། ད་ཡིན་ནའི་ཅིག་ག་ལབ་དགོས་རེད། ཁྲིམས་དེ་འདྲ་བཤད་ཀྱི་ཡོད་ནའི་ཡིན་ན་ཅིག་ཁོ་རང་ད་ཛ་དྲག་ཅིག་ཆགས་ཡོད་པ་ཞིག་ན་སྨན་བཅོས་ཏག་ཏག་སྤྲད་དེ་ཡང་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་འདི་ཡང་ཅིག་སྤྲད་མ་དུས་ཙམ་པ་ལ་ད་ཡིན་ནའི་ཞན་ཆ་འདི་དམིགས་བསལ་འདི་རྒྱ་ནག་ད་སྔར་དང་མི་འདྲ་བ་རྒྱ་ནག་གཞུང་ད་ཤུགས་ཆེན་པོ་ཞེ་པོ་ཆགས་ཡོད་རེད། ད་ཅིག་ང་ཚོའི་གི་དམག་ཐོག་ནས་ཡིན་ནའི་རེད། ཆབ་སྲིད་ཐོག་ནས་ཡིན་ནའི་རེད། ད་ཕྱི་ལོགས་ལ་མང་པོ་ཅིག་ཁོང་ཚོས་གི་འདོད་པ་གཞིར་བཟུང་ད་ཅིག་བྱེད་བསྡད་ཀྱི་ཡོད་རེད་དེ། ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་ཉེ་ཆར་ཅིག་ལོ་ཁ་ཤས་ཤིག་རིང་ག་ལ་དཔལ་འབྱོར་གྱི་དཀའ་ངལ་ཅིག་ཛ་དྲག་ཅིག་ཆགས་ཡོད་ཙང་ཨ་ནི་ད་ལྟ་བོད་སྒང་ལ་ཁོང་ཚོ་གི་ཤུགས་ཆེན་པོ་ཐོག་ནས་ལབ་ཐུབ་ཡ་དེ་མང་པོ་ཅིག་གིས་བྱེད་ཐུབ་མེད་པ་དེ་ཅིག་ཞན་ཆ་དེ་ཅིག་རྒྱ་ནག་གི་ད་ཅིག་གནོན་ཤུགས་དང་ཤུགས་རྐྱེན་དེ་ཤུགས་ཆེ་དྲགས་ནས་ད་ཉེ་ཆར་ཤུགས་ཆེན་པོ་ཆགས་ཡོད་ཙང་དཔལ་འབྱོར་གྱི་ཡང་ཁོང་ཚོས་གནོན་ཤུགས་མང་པོ་ཞིག་སྤྲད་ཀྱི་འདུག་བ། ཆབ་སྲིད་ཀྱི་ཅིག་སྒང་ལ་གྲོས་བསྡུར་བྱེད་དུས་ཙམ་པ་ལ་ཅིག་འདི་རེད་བསམ་གྱི་འདུག་ལགས། ལགས་ལགས་སེ། ངས་བཀའ་འདྲི་ཞུ་ཡས་དེ་ཙམ་ཡིན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ནས། ད་རིང་ང་ཚོའི་བརྗོད་གཞི་ད་རྒྱ་ནག་གཞུང་གིས་བོད་ཀྱི་ཆོས་ཕྱོགས་ཀྱི་མི་སྣ་ཁག་ཅིག་ལ་ཡ་མིག་རྟགས་རྒྱག་དགོས་དོན་ག་རེ་རེད་ཅེས་པའི་དེའི་ཐོག་ལ་ཡ་ལན་གསལ་པོ་ཞིག་གནང་སོང་བསམ་གྱི་འདུག་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ།